བྱ་ལས་མེ་སོགས་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་378ནས། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པའི་ཡོངས་ཁྱབ་བསྒྲགས་གཏམ་སྤེལ་བ། ཕྱི་ལོ་2012ཟླ་4 པའི་ཚེས་27ཉིན་འགོ་འཛུགས་གནང་བའི་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པའི་ཉིན་མཐའ་མ་སྟེ། ཕྱི་ཚེས་29ཉིན་ཚོགས་ཆུང་ཁག་བགོས་ཀྱིས་གྲོས་བསྡུར་ཞིབ་ལྷུག་གནང་སྟེ། ལས་དོན་འཆར་གཞི་ཆེ་བ་ཁག་ཅིག་སྟེ། བོད་རྒྱ་འབྲེལ་མོལ་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་ཆོས་ཕྱོགས་ཀྱི་རིག་གཞུང་། ཤེས་ཡོན་བཅས་ཀྱི་འོག་ནས་ནང་གསེས་རིམ་པ་ཁག་ཏུ་དབྱེ་སྟེ་གྲོས་བསྡུར་ཐག་གཅོད་བྱུང་མཐར། གྲོས་ཚོགས་ཀྱི་འཐུས་མི་60ཙམ་གྱིས་ཨོ་ཊ་ཝར་མཉམ་འབྲེལ་ཐོག་བསྒྲགས་གཏམ་ཞིག་སྤེལ་བའི་སྙིང་དོན་གཙོ་བོ་ནི། བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་ཡག་ཤོས་ནི། ཁ་ཞེ་གཉིས་མེད་ཐོག་རྒྱ་ནག་གུང་ཁྲན་སྲིད་གཞུང་ནས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་བམ། དམངས་གཙོའི་ལམ་ལུགས་ནས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དབར་གྲོས་མོལ་བསྐྱར་གསོ་ཡོང་ཐབས་བྱེད་དགོས་པ་མ་ཟད། གྲོས་མོལ་ཞུ་རྒྱུ་དེ་གནད་འགག་ཆེན་པོ་ག་ཚོད་ཆགས་ཡོད་མེད་རྒྱ་ནག་གཞུང་ལ་ནན་བརྗོད་བྱ་རྒྱུ་དང་། དེ་བཞིན་ད་ལྟའི་ཆར་བོད་ནང་རྒྱ་ནག་དབུས་གཞུང་ནས་སྲིད་བྱུས་འཛིན་བཞིན་པ་དེ་དག་ནི་བོད་མི་མང་གི་མངོན་འདོད་དང་མཚུངས་ཀྱི་མེད་པར་བརྟེན། དེ་ལྟ་བུའི་གནས་སྟངས་འོག་ནས་དཀའ་ངལ་སེལ་རྒྱུར་ཕན་ཐོགས་མེད། ཕྱོགས་མཚུངས་ཉེ་ཆར་ནས་བཟུང་རྒྱ་ནག་མི་མང་ཚོས་ཀྱང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་ལ་རྒྱབ་སྐྱོར་ཞུ་མཁན་ཇེ་མང་ནས་ཇེ་མང་དུ་འགྲོ་དང་འགྲོ་མུས་ཡིན་པ་ངོས་ལེན་ཞུས་མོད། རྒྱ་ནག་གཞུང་ཕྱོགས་ནས་གོང་ས་ཏཱ་ལའི་བླ་མ་མཆོག་ལ་ཁུངས་མེད་སྐྱོན་བརྗོད་དང་མཚན་སྨད་ཤོད་རྒྱུ་མཚམས་འཇོག་བྱས་ཏེ། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་མིར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་སྤྲོད་དགོས། དེ་བཞིན་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུས་འདུག་རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་དགོས་པ་མ་ཟད། བོད་ཀྱི་ཁོར་ཡུག་སོགས་ལའང་སྲུང་སྐྱོབ་བྱེད་དགོས། ལྷག་པར་སྔ་ལོ་བཙན་བྱོལ་བོད་མི་ཚོས་ རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་རྟོག་ཞིབ་འོག་བཀའ་བློན་ཁྲི་པའི་འོས་བསྡུ་དྲང་བདེན་གྱི་ལམ་ནས་གནང་བར་བསྔགས་བརྗོད་སོགས་ཀྱང་གནང་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཡིག་ཆ་བཀྲམ་པའི་ཉེས་མིང་འོག་བོད་མི་ཞིག་འཇུ་བཟུང་། ཕྱི་ལོ་2012ཟླ་4 པའི་ཚེས་29ཉིན་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པར། དེ་སྔོན་ཁམས་དཀར་མཛེས་རྫོང་ཁོངས་ཀྱི་འབྲོག་སྡེ་ཀ་རྒྱ་ཡུལ་ཚོའི། ཡུལ་ཚོ་དང་པོ་ཡང་ཟེར་གྱི་འདུག་ཀ་རྒྱ་ཡུལ་ཚོ་རུ་བོད་དོན་ཡིག་ཆ་བཀྲམ་ཡོད་པར་བརྟེན། ཟླ་4 པའི་ཚེས་14ཙམ་ལ་ས་གནས་ཀྱི་ཡུལ་མི་ཚུལ་ཁྲིམས་ཞེས་པ་ཡིག་ཆ་འདི་བཀྲམ་པའི་ཉེས་མིང་འོག་རྒྱ་ནག་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་ཁོང་ས་གནས་ནས་འཛིན་བཟུང་རྗེས་དཀར་མཛེས་རྫོང་དུ་ཁྲིད་ཡོད་འདུག་ཚུལ་ཁྲིམས་ནི་རང་ལོ་20ཡས་མས་ཤིག་ཡིན་པ་དང་ཕ་མིང་ལ་བ་ཏ་ཟེར་གྱི་ཡོད་འདུག་ཁོང་དཀར་མཛེས་རྫོང་ཁོངས་ཀྱི་འབྲོག་སྡེ་ར་སྐོར་འགབ་མ་ནས་ཡིན་པ་དང་། ཁོང་འཛིན་བཟུང་བྱེད་སྐབས་ཀྱང་ཟླ་འདིའི་ཚེས་14ཉིན་དཀར་མཛེས་རྫོང་ཟླ་ཐར་མའི་ནང་བོད་མི་མང་པོ་འཇུ་བཟུང་སྐབས་དང་གཅིག་མཚུངས་ཡིན་འདུག་བོད་ཀྱི་དཔའ་བོའི་ཉིན་མོ་ཐེངས་14པ། ཟླ་བཞི་པའི་ཚེས་29ཉིན་གྱི་ཞོགས་པར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་དཔའ་བོའི་ཉིན་མོ་ཐེངས་14པ་རྡ་སའི་ལྷ་རྒྱལ་རིར་སྲུང་བརྩི་བྱས་པ་དང་། སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་གདན་ཞུ་བྱས་ཡོད་པ་རེད། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པའི་ཉིན་མོ་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་དཔའ་བོའི་ཉིན་མོ་གཏན་འཁེལ་བྱས་ཡོད་པ་དང་། ཁོང་ནི་བོད་མི་རང་ལུས་མེར་སྲེག་གི་ངོ་རྒོལ་ལས་འགུལ་སྤེལ་མཁན་ཐོག་མ་དེ་ཆགས་ཡོད་པ་རེད། ཞོགས་པ་དེར་ལྷ་རྒྱལ་རིར་སྨོན་ལམ་དང་བསང་གསོལ་གྲུབ་རྗེས། དུས་དྲན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་ཁྲི་ཟུར་པ་བསོད་ནམས་སྟོབས་རྒྱལ་གྱིས་མར་མེ་ཞལ་འབྱེད་གནང་ཞིང་། ཁྲི་ཟུར་གཙོས་གཞོན་ལྷན་དབུས་རྒྱུན་ཟུར་པ་རྣམས་ཀྱིས་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་སྐུ་པར་ལ་མཇལ་དར་བསྒྲོན་ནས་གུས་འདུད་ཞུས་སོང་། སྐབས་དེར་དབུས་གཞོན་ལྷན་གྱི་ཚོགས་གཙོ་ཚངས་པ་རིག་འཛིན་གྱིས། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པའི་བརྒྱུད་རིམ་དང་། དཔའ་བོའི་ཉིན་མོ་སྲུང་བརྩི་བྱེད་དགོས་དོན་ལ་གཏམ་བཤད་གནང་ཡོད་པ་རེད། དེ་བཞིན་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས་ཀྱིས། བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་མཆོག་གིས་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་དོན། བོད་ཀྱི་རྒྱལ་ཁབ་དོན་དུ་སྐུ་ལུས་མེར་སྲེག་བཏང་ནས་ད་ཆ་གྲངས་འབོར་35སླེབས་ཡོད་པ་རེད། དེ་སྔོན་རྒྱལ་ཁབ་གཞན་པའི་དྲག་སྤྱོད་པའི་ལས་འགུལ་སྤེལ་སྐབས། ང་ཚོས་འདི་འདྲའི་ལས་ཀ་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་ཀྱི་ཡོད་མོད། གཞན་ལ་འཚེ་བ་མེད་པའི་རང་ལུས་མེར་སྲེག་བཏང་བ་ནི་ཤིན་ཏུ་རླབས་ཆེན་དང་སྙིང་སྟོབས་འགྲན་ཟླ་བྲལ་བ་ཞིག་ཡིན་པ་རེད། དེ་ནི་སྟོན་པ་ཐུགས་རྗེ་ཆེན་པོའི་དགོངས་པ་ལམ་སྟོན་དང་མཐུན་པ་ཞིག་རེད་ཅེས་གསུངས་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན། སྔར་གཞུང་དང་མི་མང་གཉིས་ལོགས་ཀ་ཡིན་པ་ལྟ་བུ་ལས་ཀ་བྱེད་ཀྱི་ཡོད། དེ་ངས་ཡག་པོ་མཐོང་མ་སོང་། ད་ལྟ་ང་ཚོས་གནས་སྟངས་འདི་འདྲའི་སྐབས་སུ་ཆིག་སྒྲིལ་བྱེད་དགོས། ཡང་དབུ་མའི་ལམ་དང་རང་བཙན་རྩོད་མཁན་གཉིས་ཕན་ཚུན་གཉིས། དབུ་མའི་ལམ་དང་རང་བཙན་རྩོད་མཁན་གཉིས་ཕན་ཚུན་ཟུར་ཟ་བྱེད་རེས་དང་འཐབ་རྩོད་ཆེན་པོ་ཞིག་བྱེད་ཀྱིན་འདུག་ནང་ཁུལ་ལ་ཁ་གཏད་བྱས་པ་ཡག་པོ་མཐོང་མ་སོང་། རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་གལ་ཆེན་རེད་ཅེས་གསུངས་སོང་། ཡང་ཁོང་གིས་བོད་དོན་འཐབ་རྩོད་བྱེད་ཕྱོགས་ཐད་བརྗོད་དོན། ད་ལོ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་བོད་ཀྱི་གཞོན་ལྷན་གྱི་དབུ་ཁྲིད་འོག་ཤིང་བཟའ་རིན་པོ་ཆེ་སོགས་ཀྱིས་ཟས་བཅད་ངོ་རྒོལ་གནང་ནས་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཐུབ་པ་ཧ་ཅང་ཡག་པོ་བྱུང་ཡོད་རེད། ང་ཚོའི་གནས་ཚུལ་རྒྱལ་སྤྱིའི་སྡིངས་ཆར་སྐྱེལ་ཐུབ་པར་བྱེད་དགོས་འདུག་ཅེས་གསུངས་སོང་། དགོང་མོར་རྡ་ས་མེག་གྷན་ལ་མར་མེའི་ཁྲོམ་སྐོར་ཞིག་དང་སྦྲགས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྒོ་རའི་ནང་ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྗེས་དྲན་རྡོ་རིང་གི་མདུན་དུ། བོད་དབྱིན་གཉིས་ནང་གཞོན་ནུ་ལྷན་ཚོགས་ངོས་ནས་དཔའ་བོའི་ཉིན་མོ་ངོ་སྤྲོད་གནང་བ་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ནས་གུས་འདུད་དང་རྗེས་དྲན་ཞུས་ཤིང་། བདེན་ཚིག་སྨོན་ལམ་དབྱངས་སུ་གྱེར་ནས། མཐར། ཉིན་གཅིག་གི་རྗེས་དྲན་དེ་མཇུག་བསྡུས་ཡོད་པ་རེད། དཔའ་བོ་ཐུབ་བསྟན་དངོས་གྲུབ་མཆོག་གིས། ཕྱི་ལོ་1998ཟླ་4པའི་ཚེས་29ཉིན་ལྡི་ལི་རུ། ཕྱི་ལོ་1998ཟླ་4པའི་ཚེས་29ཉིན་ལྡི་ལི་རུ། རྒྱ་གཞུང་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་བསྲེགས་ཏེ་སྐུ་གྲོངས་པ་དང་། ཁོང་གིས་རང་ལུས་མེར་བསྲེགས་ཀྱི་ཉིན་མོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་ཀྱི་དཔའ་བོའི་ཉིན་མོར་གཏན་འཁེལ་བྱས་ཏེ། ལོ་ལྟར་སྲུང་བརྩི་བྱེད་ཀྱི་ཡོད་པ་རེད། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་རང་ལུས་མེར་བསྲེགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་བྱས་པ་ནས་བཟུང་། བོད་ནང་དུ་བོད་མི་35ཡིས་རང་ལུས་མེར་བསྲེགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་བྱས་པ་དང་། 27གྱིས་སྲོག་ཤོར་ཟིན་པ་རེད། རྒྱ་གར་དང་བལ་ཡུལ་ནས་དཔའ་བོ་ཐུབ་བསྟན་དངོས་གྲུབ་བསྡོམས་པས་བོད་མི་ལྔ་ཡིས་རང་ལུས་མེར་བསྲེགས་བྱས་ཏེ། གཉིས་ཀྱི་སྲོག་ཤོར་ཡོད་པ་རེད། མཐའ་མའི་སྐྱབས་བཅོལ་ཕྱི་ལོ་2012ཟླ་5པའི་ཚེས་2། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་381ནས། མེ་མཆོད་དཔྱད་གླེང་ཚོགས་འདུ། བོད་མིའི་མེ་མཆོད་ངོ་རྒོལ་ཐད་དཔྱད་གླེང་ཚོགས་འདུ་བསྡུས་པ། ཕྱི་ལོ་2012ཟླ་5པའི་ཚེས་1། ལྷ་སྡེ་གནམ་ལོ་ཡག་གིས་བསྒྱུར། ཕྱི་ལོ་2012ཟླ་4པའི་ཚེས་22ཉིན། གྲོང་ཁྱེར་སི་ཏི་ཉི་ཨ་ཤེ་ཧྥང་ས་ཁུལ་དུ། ཨོ་སི་ཁྲུ་ལི་ཡའི་རྒྱལ་སྤྱིའི་བོད་རིག་པའི་གླེང་སྟེགས། རྒྱ་ནག་རང་དབང་རིག་གཞུང་ལས་འགུལ་ཁང་དང་། སི་ཊི་ནི་དུས་གནས་ལྟེ་གནས་གླེང་སྟེགས་བཅས་ཚོགས་པ་གསུམ་མཉམ་འབྲེལ་གྱིས་བརྗོད་གཞིར། མེ་རླབས་ཁྲོད་ཀྱི་རང་དབང་། བོད་མིའི་ལས་དབང་དང་འབྱུང་འགྱུར་དཔྱད་གླེང་ཞེས་པའི་ཚོགས་འདུ་བསྡུས་ཤིང་། ཨོ་སི་ཁྲུ་ལི་ཡར་བཞུགས་པའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་མཆོག་དང་། བོད་རྒྱའི་འབྲེལ་མཐུད་འགན་འཛིན་ལྕམ་སྐུ་ཞབས་ཟླ་སྒྲོན་ལགས། ཨོ་སི་ཁྲུ་ལི་ཡའི་གཞུང་གི་རྒྱལ་སྤྱིའི་མཐོ་རིམ་བློ་འདོན་པ་ལྕམ་པ་ཊི་རི་ཤི་ཡ་ལ་ཡོན། དེ་མིན་སི་ཊི་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ནི་རྒན་དང་། རྒྱུན་ལས་ཁ་ཤས། སི་ཊི་ནི་ལ་བཞུགས་པའི་རྒྱ་རིགས་མཁས་པ་དང་དམངས་གཙོ་ལས་འགུལ་བ། བོད་ཕྲུག་དང་གསར་འགོད་པ། རྩོམ་པ་པོ་དང་བོད་མི་བཅས་ཁྱོན་བསྡོམས་མི་གྲངས་70ལྷག་ཚོགས་ཞུགས་གནང་སོང་། ཚོགས་འདུ་འགོ་འཛུགས། ཚོགས་འདུ་གཙོ་སྐྱོང་བ་ལྕམ་སྐུ་ཆིན་ཧུང་ཤན་ལགས་ཀྱིས་ཚོགས་འདུ་དབུ་བཞུགས་གནང་སྐབས་ཞིབ་ཕྲའི་ལམ་ནས། ཕྱི་ལོ་2009ལོ་ནས་ད་ལྟའི་བར་བོད་མི་ག་ཚོད་ཀྱིས་རང་ལུས་མེ་མཆོད་གནང་ཚུལ་དང་། ཁོང་ལྷན་རྒྱས་ཀྱི་གནས་སྟངས། བོད་མིའི་རང་ལུས་མེ་མཆོད་ཕུལ་ཡུལ་དང་རེ་འདུན་སོགས་བརྗོད་པར་མ་ཟད། ཁོང་ལྷན་རྒྱས་ཀྱིས་རང་ལུས་མེ་མཆོད་གནང་སྐབས། བོད་ལ་རང་དབང་དགོས་དང་། རྒྱལ་བ་རིན་པོ་ཆེ་ཕྱིར་ཕ་ཡུལ་ལོག་འཇུག་དགོས་ཞེས་པའི་སྐད་འབོད་བྱས་ཚུལ། ད་དུང་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་སྟེང་དུ་མི་རིགས་ཤིག་གིས་འདི་ལྟར་ཚེ་སྲོག་རང་དབང་གི་ཆེད་དུ་རྒྱུན་མཐུད་ནས་བཏང་བ་ཧ་ལམ་ཐོག་མ་ཆགས་ཡོད་པས། ཅིའི་ཕྱིར་ཡ་ང་བའི་དོན་རྐྱེན་འདི་དག་རྒྱུན་མཐུད་བྱེད་ཀྱི་ཡོད་དམ། རྒྱ་ནག་སྲིད་གཞུང་ཅི་ཞིག་ལ་བྱེད་ཀྱི་ཡོད་དམ། བོད་མི་ཚོས་བསམ་བློ་ག་རེ་གཏོང་གི་ཡོད་དམ། རྒྱལ་སྤྱིའི་གླེང་ཕྱོགས་དང་། ང་ཚོའི་ཨོ་སི་ཁྲུ་ལི་ཡའི་བོད་མི་མེ་མཆོད་ལས་འགུལ་ལ་དགོངས་པ་ཇི་ལྟར་བཞེས་ཀྱི་ཡོད་ཚུལ་གྱིས། ཐེངས་འདིའི་དཔྱད་གླེང་ཚོགས་འདུའི་དམིགས་ཡུལ་དུ་གསུངས་སོང་། རྒྱལ་སྤྱིའི་བོད་རིག་པའི་གླེང་སྟེགས་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་ལྷ་སྡེ་གནམ་ལོ་ཡག་གིས་ཚོགས་འདུ་བསྡུ་སྐོང་གནང་མཁན་ཚོགས་པ་གསུམ་གྱི་ཚབ་བྱས་ཏེ་ཚོགས་འདུར་ཤིས་ཚིག་འབུལ་སྐབས་བཤད་དོན། མེ་མཆོད་ངོ་རྒོལ་ནི་བོད་མི་ཁོ་ནར་གཏོགས་པ་ཞིག་མ་ཡིན་པར། རྒྱལ་སྤྱིའི་རང་བཞིན་ལྡན་པའི་ངོ་རྒོལ་གྱི་རྣམ་པ་ཞིག་རེད། དཔེར་ན། སྔར་ཨ་རི་ནས་ཝེ་ཏི་ནམ་དམག་འཁྲུག་ལ་ངོ་རྒོལ་བྱུང་བ་དང་། རྒྱ་གར་གྱི་སྐད་ཡིག་སྲིད་ཇུས་འགྱུར་བ་བཏང་བ། དེང་གི་མེ་ཏོག་མ་ལི་ཀ་གསར་བརྗེ་བཅས་ནི་མེ་མཆོད་ལས་འགུལ་གྱིས་བསྐྱེད་པ་ཞིག་རེད་ལ། གླེང་ཕྱོགས་ཀྱི་ཆ་ནས་མེ་མཆོད་ངོ་རྒོལ་ཡང་དག་ཅིག་ལ་ངོས་འཛིན་གནང་དགོས་པ་མ་ཟད། མེ་མཆོད་ངོ་རྒོལ་གྱི་གཡུར་དུ་ཟ་བའི་གྲུབ་འབྲས་ལེན་ཐུབ་ཡོད། ཕྱི་ལོ་2009་ལོ་ནས་ད་རེས་བར་ཁྱོན་བསྡོམས་བོད་ཕྱི་ནང་གི་མི་གྲངས་38་རང་ལུས་མེ་མཆོད་ཀྱིས་པེ་ཅིན་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་ཅིང་། དེའི་ཁྲོད་ནས་མི་28་གྲོངས་ཡོད། པེ་ཅིན་གྱི་སྐད་ཆ་ལྟར་བཤད་ན། ཁོང་ལྷན་རྒྱས་ནི་ཡར་ལངས་ཤིང་འབྲེལ་གྱི་མི་རབས་གཉིས་པ་དང་གསུམ་པ་ཀྱང་རེད། འདི་ལྟར་བོད་ཀྱི་གནས་སྟངས་ཛ་དྲག་ཏུ་གྱུར་བཞིན་པའི་སྐབས་འདིར། རྒྱ་མིའི་ཁྲོད་དུ་བོད་མིའི་རང་ལུས་མེ་མཆོད་ངོ་རྒོལ་ཐད་བཤད་སྟངས་གསུམ་བྱུང་ཡོད། དང་པོ། རྒྱ་ནག་གཞུང་ཕྱོགས་ཀྱིས་དྲག་སྤྱོད་པར་སྨྲ་བ། གཉིས་པ། རྒྱ་ནག་སྐམ་སའི་ཤེས་ཡོན་པ་རེ་ཟུང་གིས་ཚད་མཐོའི་འཚེ་བ་སྨྲ་བ། གསུམ་པ། རྒྱ་ནག་ཕྱི་སྡོད་དམངས་གཙོའི་ལས་འགུལ་བ་དང་ཤེས་ཡོན་པ་ཁ་ཤས་ཀྱིས་ཚེ་སྲོག་གཅེས་སྤྲས་སྨྲ་བ་བཅས་རེད་ལ། ཐ་ན། རྒྱ་མི་མང་ཆེ་ཤོས་ཀྱིས་བོད་མི་ཅིའི་ཕྱིར་རང་ལུས་མེ་མཆོད་ཀྱི་ངོ་རྒོལ་གནང་བཞིན་པར་ཧ་གོ་མེད་ཅིང་། བོད་མིའི་རང་ལུས་མེ་མཆོད་ངོ་རྒོལ་གྱིས་རྒྱ་ནག་དམངས་གཙོར་འགྱུར་བར་ཤུགས་རྐྱེན་ག་རེ་ཡོད་མེད་གླེང་མཁན་ཡང་བྱུང་མེད། དེ་བས། ཚོགས་ཞུགས་པ་ལྷན་རྒྱས་ནས་གསུང་མོལ་ལྷུག་པོ་གནང་བའི་རེ་བ་ཡོད་ལ། བོད་མིའི་མེ་མཆོད་ངོ་རྒོལ་ལ་དབྱེ་ཞིབ་མཐིལ་ཕྱིན་གྱིས་ཡང་སྙིང་ཅི་ཡིན་ལ་གསལ་ཁ་བཏོན་ནས་གླེང་ཕྱོགས་ལ་སྣེ་ཁྲིད་ཡོང་བའི་སྨོན་འདུན་ཡོད། ཡང་ཞིག་བཤད་ན། འདི་ནི་ཚོགས་འདུ་འདི་སྐོང་ཚོགས་གནང་བའི་དོན་སྙིང་ཡང་ཡིན། སྐུ་མགྲོན་གཙོ་བོ་བདུན་གྱི་གཏམ་བཤད་སྙིང་བསྡུས། སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་དཔྱད་གླེང་སྤེལ་སྐབས། གལ་པོ་ཆེ་ལ་ནན་ཏན་གྱིས་གསུངས་དོན། རྒྱ་ནག་གཞུང་གི་རྩ་ཁྲིམས་ནང་དུ་གྲངས་ཉུང་མི་རིགས་ལ་རང་ཉིད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པའི་ཐོབ་ཐང་སྤྲད་ཡོད། ཡིན་ན་ཡང་། བོད་མིའི་ལག་ནས་རང་ཉིད་ཀྱི་ཤེས་རིག་དར་སྤེལ་དང་རྒྱུན་མཐུད་ཀྱི་ཐོབ་ཐང་འཕྲོག་ཟིན་པར་མ་ཟད། ལོ་འདི་དག་རིང་བོད་ཀྱི་སྐད་ཡིག་གི་སྤྱོད་སྒོ་ཇེ་ཐུང་ནས་ཇེ་དམ་ལ་བཏང་ཡོད། དགོན་པའི་ནང་དུ་རྒྱལ་གཅེས་སློབ་གསོ་ཁྱབ་གདལ་དུ་གཏོང་བཞིན་པར་མ་ཟད། ཐ་ན། གཞུང་འབྲེལ་གསར་ལམ་ཁག་ཏུ་རྒྱལ་བ་རིན་པོ་ཆེ་མཆོག་གི་དབུ་མའི་ལམ་གྱི་རྒྱབ་ཏུ། རྒྱ་མིའི་ཕྱིར་འབུད་ཀྱི་དམིགས་ཡུལ་བཅངས་ཡོད་ཚུལ་གྱི་ཁ་རྡུང་བཏང་ནས་སྔར། ཧི་ཏི་ལི་ཡིས་ཇིའུ་མི་རིགས་རྩ་མེད་བཏང་བ་དང་གཅིག་མཚུངས་ཡིན་ཚུལ་ལབ་ཀྱི་འདུག་ཡིན་ན་ཡང་། ཧི་ཏི་ལི་ནང་བཞིན་མཐོང་དཀོན་པའི་མི་འདིར་ཞི་བདེ་རྟགས་མ་རག་ཡོད་པའི་ཁར། འཛམ་གླིང་མི་མང་གིས་ བརྩི་བཀུར་ཐོབ་ཡོད། དབུ་མའི་ལམ་ནི་གཉིས་རྒྱལ་གྱི་ལམ་ཁ་ཞིག་སྟེ། འཚེ་མེད་ཞི་བའི་མཛའ་བརྩེ་གཉིས་ཕན་རྩ་གནད་དུ་བཟུང་བའི་དཀྱེལ་ཡངས་ཀྱི་སྲིད་བྱུས་ཤིག་ཡིན། བོད་ནང་རང་ལུས་མེ་མཆོད་གཏོང་མཁན་ཚང་མ་ཕྱི་ལོ་1959ལོའི་རྗེས་སུ་འཁྲུངས་པའི་མི་རབས་གཉིས་པ་དང་གསུམ་པ་ཤ་སྟག་རེད་ལ། ཁོང་ཚོ་ཚང་མ་རྒྱ་ནག་དམར་པོའི་སྲིད་དབང་འོག་ཏུ་འཚར་ལོངས་བྱུང་བ་དང་སློབ་གསོ་རག་ཡོད་པས། རྒྱ་གཞུང་རང་ཉིད་ཀྱི་སློབ་གསོའི་འོག་ཏུ་འཚར་ལོངས་བྱུང་བའི་བོད་མི་འདི་དག་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་དང་ཕྱི་སྡོད་བོད་མིས་བརྒྱུད་སྐུར་གྱིས་རྒྱ་གཞུང་ལ་ངོ་རྒོལ་གནང་བར་བསྙད་མི་རུང་། དོན་ལ། ཁོང་ལྷན་རྒྱས་ནས་མེ་མཆོད་ཀྱི་བྱེད་ཐབས་སྤྱད་ནས་སྲིད་གཞུང་ལ་ངོ་རྒོལ་དང་། ཁོང་ཚོའི་དགོས་འདུན་བརྗོད་ཀྱིན་ཡོད་ལ། དེ་ནི་བོད་མི་ཡོངས་ཀྱི་དགོས་འདུན་ཡང་རེད། རྒྱ་ནག་དམངས་གཙོ་དོན་གཉེར་བ་རྒན་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་སྐུ་ཞབས་ཕེན་ཆི་ལི་གིས་དཔྱད་གླེང་སྤེལ་སྐབས་གསུངས་དོན། བོད་མི་རང་ལུས་མེ་མཆོད་དོན་རྐྱེན་གྱིས་ཁོ་བོའི་མི་ཚེའི་ནང་དུ་སྐྱེ་འཆིའི་འདར་ཤུགས་ལྟ་བུའི་ཚོར་འདུ་དྲག་པོ་ཞིག་སྤྲད་སོང་། ནང་ཆོས་ཀྱིས་སྲོག་གཅོད་སྤང་བྱར་བཟུང་ཡོད་པས། མིག་སྔར་མི་སྤྱི་བཏང་བའི་ཁྲོད་དུ་བོད་མིའི་རང་ལུས་མེ་མཆོད་དོན་རྐྱེན་རྒྱུན་མཐུད་ཀྱིན་པར་དོགས་པ་སྐྱེ་བཞིན་པའི་འབྱུང་རྩར་གྱུར་ཡོད། ཡིན་ན་ཡང་། ནང་པའི་ཁྲོད་དུ་སྲོག་གཅོད་སྤང་ལེན་ཐད་ལྟ་ཚུལ་མི་མཐུན་པ་བྱུང་ཡོད། བྱང་རྒྱུད་ནང་པ་དང་ལྷོ་རྒྱུད་ནང་པའི་བར་དུའང་ལྟ་ཚུལ་མཐུན་གྱི་མི་འདུག་སྤྱིར། ནང་པའི་གཞུང་ནས་གང་བྱུང་དུ་རང་ཉིད་ཀྱི་ལུས་པོར་གནོད་སྐྱོན་བཟོ་བ་ནི་ནོར་འཁྲུལ་ལ་ལྟ་བཞིན་འདུག་ཡང་ཐེག་ཆེན་པས་གཞན་ཕན་གཙིགས་སུ་བཟུང་ཡོད་པས། བསྟན་སྲུང་དང་ཆོས་སྲུང་གི་སླད་དུ་རང་ལུས་མེ་མཆོད་གཏོང་བར་མོས་མཐུན་བྱེད་ཀྱི་ཡོད། ཞིབ་ཕྲར་དབྱེ་ན་ཁག་ལྔ་སྟེ། དང་པོ། རང་ཉིད་གཞན་དོན་དུ་དོར་བ། གཉིས་པ། ཆོས་དད་ཀྱི་ཆེད་དུ་མེ་མཆོད། གསུམ་པ། བསྟན་སྲུང་ཆོས་སྲུང་སླད་མེ་མཆོད། བཞི་པ། ཆོས་ཞུ་ཆེད་མེ་མཆོད། ཆོས་ཞུ་ཆེད་མེ་མཆོད། ལྔ་པ། སྒམ་སྟབས་རང་བཞིན་གྱིས་རང་སྲོག་གཅོད་པའོ། ཐེག་ཆེན་པས་ཐ་ན་དགྲ་བཅོམ་དག་ལ་ཀུན་སློང་གིས་བསྟན་སྲུང་ཆེད་དུ་རང་སྲོག་འབུལ་དགོས་ཚུལ་གསུངས་ཡོད། སྔར་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཕྲེང་ཞིག་གིས་དགྲ་བཅོམ་པ་500སྐྱབས་སླད་གྲུ་དཔོན་གྱིས་མཛད་པའི་འོག་ནས་ཇག་པ་ཞིག་བསད་ཡོད་ཀྱང་། དགྲ་བཅོམ་པ་500འཇིགས་པ་ལས་ཐར་བར་མ་ཟད། ཇག་པའང་དག་ཞིང་དུ་དྲངས་ཡོད། འདི་ནི་ནང་ཆོས་ཀྱི་ཁྱད་ཆོས་ཤིག་རེད། འགྲོ་བ་མི་ཡོངས་རྫོགས་ཀྱིས་རྟོགས་དཀའ་བ་ཞིག་ཀྱང་རེད། དེ་བས་ནང་ཆོས་ཀྱི་འདུལ་ཁྲིམས་ནང་དུ་སྲོག་གཅོད་སྤང་བྱར་བསྟན་ཡོད་པ་དང་། ཡང་བསྟན་སྲུང་ཆོས་སྲུང་གཙོ་འཛིན་གྱིས་འགྲོ་བའི་སྡུག་བསྔལ་ལས་བསྐྱབས་པའི་རང་ལས་གཞན་གཅེས་ཀྱི་སྡོམ་ཁྲིམས་ཀྱང་འདུག་ད་ལྟ་དེང་རབས་སྤྱི་ཚོགས་ཀྱི་ཚད་གཞིའི་ངོས་ནས་བོད་མི་རང་ལུས་མེ་མཆོད་དོན་རྐྱེན་ལ་ལྟ་སྐབས། ཡོངས་ཁྱབ་རིན་ཐང་གི་ཆ་ནས་བོད་མི་རང་ལུས་མེ་མཆོད་ཀྱི་བྱ་སྤྱོད་ཀྱི་དབང་ཆ་གཅིག་སྡུད་སྲིད་གཞུང་ལ་ངོ་རྒོལ་ཤུགས་ཆེ་གནང་ཡོད་པ་མ་ཟད། ངོ་རྒོལ་གྱི་རྣམ་པ་འདིའི་སྒང་ནས་རང་ཉིད་ཀྱི་ གཅེས་གསོལ་ཕུལ་བཞིན་ཡོད་ན་ཡང་། ང་རང་གི་སེམས་སྐྱོ་བ་ཞིག་ནི། ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ནང་འདར་སིག་རྒྱག་སྲིད་པའི་དོན་རྐྱེན་འདི་བྱུང་རྗེས། འཛམ་གླིང་ལ་དོ་སྣང་ཆེན་པོ་མི་འདུག་དེའི་ཁར་རྒྱ་ནག་སྐམ་སའི་མི་མང་ཆེ་བ་ཞིག་ནི་སྐྱབས་ཐབས་མེད་པའི་གནས་སུ་ལྷུང་འདུག་ད་ལྟ་བོད་མི་དཔའ་བོ་བཅུ་ཕྲག་ལྷག་གིས་གཅེས་སྲོག་ཕུལ་ཟིན་པའི་ཚེ་སྲོག་གི་ཀུན་སྤྱོད་ཀྱི་དཔལ་འབར་བསྒྲོན་པ་ནི་འདང་ངེས་སུ་སྣང་བས། མུ་མཐུད་དུ་ཚེ་སྲོག་མེ་མཆོད་མི་གཏོང་བར་འབོད་སྐུལ་ཞུ་རྒྱུ་ཡིན། རྒྱུ་མཚན་ནི། རྒྱུ་འབྲས་བློ་མིག་ཅན་དག་ལ་ཡིད་འགུལ་ཐེབས་པ་ལས། གདོན་འདྲེ་ལ་ཡིད་འགུལ་ཐེབས་མི་སྲིད། རྒྱ་ནག་སྐམ་སའི་སྲིད་གཞུང་ནི་གདོན་འདྲེ་ཡི་སྲིད་གཞུང་ཞིག་ཡིན། གདོན་འདྲེ་ཡིད་འགུལ་ཐེབས་པ་ཞིག་སུས་ཐོས་མྱོང་ངམ། ང་རང་ཡིད་སྐྱོ་བའི་ལམ་ནས་བོད་ཀྱི་དཔའ་བོ་རྣམས་ལ་གུས་བརྩི་བྱེད་ཀྱི་ཡོད། འོན་ཀྱང་། བོད་མི་ཚོས་ཚེ་སྲོག་ལ་གཅེས་སྤྲས་གནང་བར་འབོད་སྐུལ་ཞུ་བཞིན་ཡོད། མེ་མཆོད་ལ་ཕུལ་ཟིན་པའི་དཔའ་བོ་རྣམས་ཀྱི་མཛད་རྗེས་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་སྟེང་ནམ་ཡང་གནས་ཀྱི་རེད། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཞོན་རྡོ་རྗེ་སྒྲོལ་མ་ལགས་ཀྱིས་དཔྱད་གླེང་སྤེལ་སྐབས་གསུངས་དོན། རྒྱ་ནག་སྲིད་གཞུང་ནི་བརྡ་འཕྲིན་དང་གསར་ལམ་ལ་སྟངས་འཛིན་ནན་པོ་བྱེད་ཀྱིན་པའི་རྒྱལ་ཁབ་ཅིག་རེད། རྒྱ་ནག་དམངས་གཙོ་དཀྱུས་མའི་གནས་ཚུལ་ལ་རྒྱུས་ལོན་བྱེད་རྒྱུ་ཧ་ཅང་གི་ཁག་པོ་ཆགས་ཡོད་པས། བོད་ཀྱི་གནས་སྟངས་ལ་རྒྱུས་ལོན་བྱེད་རྒྱུ་དེ་བས་ཁག་པོ་ཡིན་པར་སྨྲ་མ་དགོས་པ་ཞིག་རེད། ཡིན་ན་ཡང་། རྒྱ་ནག་ནང་དུ་དམངས་གཙོ་དཀྱུས་མའི་རུལ་སུངས་ལ་ངོ་རྒོལ་དང་། རང་དབང་དམངས་གཙོ་རྩོད་ལེན་བྱེད་ཀྱིན་པའི་ཆ་ནས། བོད་རྒྱ་མི་རིགས་གཉིས་ལ་གཅིག་མཐུན་གྱི་ཆ་མང་པོ་ཞིག་མངོན་གྱི་ཡོད་པ་རེད། གཞན་ད་དུང་སྒྲུང་ཐུང་ཞིག་བཤད་སོང་། ལོ་དུ་མའི་སྔོན་ཞིག་ལ། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གདན་འདྲེན་ཞུས་པར་བརྟེན་ནས། ཁོ་མོ་ཚོགས་འདུ་དེར་ཞུགས་པ་དང་། སྐབས་དེར། རྒྱ་ནག་གི་སྐད་གྲགས་ཅན་གྱི་སྲིད་དོན་ལྟ་གྲུབ་མི་མཐུན་པ་བེ་ཤི་ཧྲིན་ཡང་དེར་ཞུགས་ཡོད་ཅིང་། ཁོང་གི་གཏམ་བཤད་ལ་རྒྱ་མི་ཚོས་རྣམ་ཤེས་གཏད་ནས་ཉན་གྱི་འདུག་ཡིན་ན་ཡང་། སྐབས་དེར་ཁོ་མོས་ལག་འཁྱེར་གནང་སྐབས། གཤམ་དུ་རྒྱ་མི་ཁ་ཤས་ཀྱིས་མི་དགའ་བའི་རྣམ་འགྱུར་བསྟན་པས། བེ་ཆི་ཧྲིན་གྱིས་དེ་ཚོར། གལ་སྲིད་ཁྱོད་ཚོ་མི་གཞན་གྱི་གཏམ་བཤད་ལ་གུ་ཡངས་གཏོང་མི་ཐུབ་ན། རྒྱ་དམར་གཞུང་དང་ཁྱད་པར་ཅི་ཞིག་ཡོད་དམ་ཞེས་གསུངས་འདུག་དེ་བས། རྒྱ་མིས་རང་ཉིད་ཀྱི་རེ་འདུན་བརྗོད་བྱ་བྱེད་པ་ལས་གཞན་གྱི་ གཞན་གྱི་མདུན་ལ་ཉན་གྱི་མི་འདུག་རྒྱ་མིས་རང་ཉིད་ཀྱི་རེ་འདུན་བརྗོད་བྱ་བྱེད་པ་ལས་གཞན་གྱི་རེ་འདུན་ལ་ཉན་གྱི་མི་འདུག་དེ་ལྟར་ན་ཡང་། ངས་བཤད་འདོད་པ་ནི། ང་ཚོ་བོད་རྒྱ་གཉིས་ཀྱི་ཕན་ཚུན་ལ་ཉེ་རིང་དང་བརྩི་བཀུར་ཡིད་ཆེས་ཡོད་པའི་འབྲེལ་ལམ་ཞིག་འཛུགས་དགོས་ཀྱི་འདུག་ངས་འབྲེལ་ལམ་འདི་ཡུན་མཐུད་གནང་ཐུབ་པར་རེ་བ་བརྒྱབ་ཡོད་ལ། རྒྱ་ནག་གི་གྲོགས་པོ་ཚོས་དཔྱད་གླེང་ཚོགས་འདུ་འདི་བསྡུས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་བོད་རྒྱ་གཉིས་ཀྱི་གནས་ཚུལ་བར་བསམ་ཚུལ་བརྗེ་རེས་བྱས་ནས་བོད་མིའི་གཏམ་རྒྱུད་ལ་ཉན་པའི་གོ་སྐབས་འདི་ཧ་ཅང་གི་གལ་ཆེན་རེད། རྒྱ་ནག་རང་དབང་རིག་གཞུང་ལས་འགུལ་ཁང་གི་ ལྕམ་ཆུང་ཀྲའོ་ཅན་ལགས་ཀྱིས་ཆེད་དུ་སློབ་དཔོན་ཆེན་པོ་བ་ཡན་ཧོང་པིན་མཆོག་གིས་བོད་དོན་འཐབ་རྩོད་རྔམ་བརྗིད་རི་བོ་ཚོགས་རྣམས་ཐོད་ཀྱིས་བསུས། རྔམ་བརྗིད་རི་བོ་ཚོགས་རྣམས་ཐོད་ཀྱིས་བསུས་ཞེས་པའི་ནང་གི་ཚན་པ་གཅིག་གྱེར་འདོན་གནང་སོང་། གླག་ར་མོ་ནང་བཞིན་གྱི་དཔའ་བོ་དེས་རང་ལུས་མེ་མཆོད་བཏང་། སྐུ་མདོག་གིས་དགོན་པའི་མཆན་འོག་གཉིས་ནས་དམར་སེར་འོད་མདངས་ཀྱི་མེ་ལྕེ་དགུང་ལ་མཆེད། ཤ་རློན་པ་མེ་རུ་འབར་བའི་ན་ཟུག་ཁྲོད་ནས་དཔའ་རྒོད་གང་ཉིད་ཀྱིས་མེ་རླབས་རྡོག་པར་བརྫིས་ཤིང་། ཤཱཀྱའི་རྣམ་པར་མཛེས་པའི་གར་གྱི་སྟངས་སྟབས་བསྒྱུར་བ་ན། དམར་པོའི་མེ་དང་དེའི་དུ་ཞགས་ཀྱིས་དེ་མ་ཉིད་དུ་དཔའ་བོའི་རྟོགས་བརྗོད་ཀྱི་སྙན་རྩོམ་ཁད་ཀྱིས་སྒྲོག་པ་ནི་རང་བོད་རང་བཙན་གྱི་འབོད་སྒྲའོ། པད་མ་ཆོས་སྒྲོན་ལགས་ཀྱིས་བསྒྱུར་གཞི་བཟུང་ཡོད། རྒྱ་ནག་མཉམ་འབྲེལ་གསར་བརྗེ་ཚོགས་པས་ཨོ་སི་ཁྲུ་ལི་ཡའི་ཡན་ལག་ཁང་གི་འགན་འཛིན་སྐུ་ཞབས་ཀྲའོ་ཧྥུན་ཧན་གྱིས་དཔྱད་གླེང་སྤེལ་སྐབས་གསུངས་དོན། རྒྱ་ནག་དམར་ཤོག་གཞུང་ཚུགས་པ་ནས་དེང་གི་བར་དུ་བོད་མི་དམར་གསོད་གཏོང་བ་མཚམས་འཇོག་མྱོང་མེད་ལ། མར་ཁེ་སིའི་ལོག་སྤྱོད་དད་པ་བྱེད་རྐྱེན་པས། རྒྱ་ནག་དམར་ཤོག་ཚོགས་པ་ནི་དྲག་སྤྱོད་འོག་འགོ་འཛུགས་བྱས་པ་རེད། ཤོག་ཁག་འདིས་བོད་མི་དམར་གསོད་གཏོང་བར་མ་ཟད། རྒྱ་དམར་དབང་སྒྱུར་འོག་གི་མི་རིགས་ཚང་མར་ཤེས་རིག་རང་བཞིན་གྱི་རྨེག་མེད་སྲིད་བྱུས་ལག་བསྟར་གྱིས་གཅིག་སྡུད་དབང་སྒྱུར་ལེགས་གྲུབ་བྱུང་ཡོད་པ་རེད། རྒྱལ་ཁབ་རང་བཞིན་གྱི་དྲག་སྤྱོད་སྲིད་གཞུང་འདིས་ཆབ་སྲིད་ལས་འགུལ་རབ་དང་རིམ་པ་སྤེལ་ནས་དྲག་སྤྱོད་རབ་དང་རིམ་པ་བྱས་ཡོད་པས། རྒྱ་མི་བྱེ་བ་8་ལྷག་གི་ཚེ་སྲོག་ཤོར་ཡོད། གཞུང་འདིའི་ལག་ན་སྤྱན་འབིགས་ཙམ་ཡང་མེད་པའི་ཆོས་འཁོར་སྒོམ་སྒྲུབ་པ་དག་རྩ་མེད་གཏོང་བཞིན་པ་མ་ཟད། དེང་སྐབས་བོད་ཁུལ་དུ་གང་བྱུང་དུ་མེ་མདའ་བརྒྱབ་ནས་ངོ་རྒོལ་བྱེད་མཁན་བོད་མི་དམར་གསོད་གཏོང་བཞིན་ཡོད་ལ། འདི་ནི་མེ་མདའི་ཁ་ནས་བྱུང་བ་ནི་ནམ་ཡང་དྲག་སྤྱོད་གསང་བ་ཡིན་པར་ར་འཕྲོད་ཡོད། ད་ལྟ་བོད་མིས་རང་ལུས་མེ་མཆོད་ཀྱི་ངོ་རྒོལ་བསྟུད་མར་བྱུང་སྐབས། ང་ཚོའི་སེམས་པ་སྐྱོ་ལྷང་ངེར་བཏང་བར་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ལ་གཡོ་ཡོམ་ཞིག་བསླངས་སོང་། སུ་ཞིག་གིས་ཚེ་སྲོག་རྩ་ཆེ་བ་མི་ཤེས་སམ། བོད་མི་འདི་ལྟར་རང་ཉིད་ཀྱི་ཚེ་སྲོག་ཕུལ་ནས། ཤེས་རིག་དང་ཆོས་དད་རྒྱུན་མཐུད་དེ་སྲུང་བརྩི་སླད། རྒྱ་དམར་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་པས། འདི་ནི་ང་ཚོའི་བོད་མིའི་གནས་སྟངས་ལ་རྒྱབ་སྐྱོར་བྱེད་ཀྱིན་པར་མ་ཟད། རྒྱ་དམར་གཞུང་གི་དྲག་སྤྱོད་ལ་ཁ་རྡུང་བཏང་བཞིན་ཡོད། སིད་ནི་ན་སློབ་ཆེན་འགྲིམ་གྱིན་པའི་བསྟན་པ་འབྲུག་སྒྲ་ལགས་ཀྱིས་དཔྱད་གླེང་ཚོགས་འདུའི་སྟེང་དུ་བོད་མི་རང་ལུས་མེ་མཆོད་ཀྱི་འདྲ་པར་ཁག་གློག་ཀླད་ལས་ཚོགས་ཞུགས་པར་བསྟན་པ་མ་ཟད། བོད་ནང་གི་དངོས་ཡོད་གནས་སྟངས་དང་གནད་དོན་གྱི་འབྱུང་རྩར་ དབྱེ་ཞིབ་གནང་སོང་། དོན་ལ་ཁོང་གི་གཏམ་བཤད་ནི་ཞིབ་འཇུག་རང་བཞིན་ལྡན་ཞིང་ཆེད་ལས་མི་སྣའི་ཡིད་སེམས་འགུག་ཐུབ་པའི་ཁྱད་ཆོས་ལྡན་པ་ཞིག་རེད། ཡིན་ན་ཡང་ཅུང་རིང་བའི་ཁ་ཐོག་གནས་ཐོག་གིས་འདིར་བཀོད་མེད། ཆ་ཚང་བ་ཞིག་འགོད་ཐབས་བྱེད་པར་གྲ་སྒྲིག་ཡོད། རྒྱུ་མཚན། རྒྱ་ནག་མཉམ་འབྲེལ་གསར་བརྗེ་ཚོགས་པའི་ཕྱོགས་གཏོགས་མཛའ་འབྲེལ་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་ཅང་ཧྥུ་ལགས་ཀྱིས་དཔྱད་གླེང་སྤེལ་སྐབས་གསུངས་དོན། རྒྱ་དམར་གྱི་ལོ་རྒྱུས་ནི་དྲག་པོའི་དམར་གསོད་ཀྱི་ལོ་རྒྱུས་ཤིག་ཡིན། སྲིད་དབང་བཙུགས་པའི་ཉིན་དང་པོ་ནས་བཟུང་རྒྱ་མིས་དམར་གསོད་མཚམས་འཇོག་མྱོང་མེད། གསུམ་སྐོར། ལྔ་སྐོར། གཡས་སྐོར། རིག་གསར། དྲུག་བཞི་དང་ཆོས་འཁོར་སྒོམ་སྒྲུབ་པ། དྲག་གནོན་བཅས་མཐོ་རླབས་བསྟུད་མར་བྱུང་ཡོད་ལ། རྒྱ་དམར་གྱི་ལག་ཟུང་མི་དམངས་ཀྱི་ཁྲག་གིས་དམར་པོ་ཆགས་ཡོད། དེ་ལས་ཀྱང་ཡ་ང་བ་ནི་བོད་མིར་དྲག་གནོན་དང་མནར་གཅོད་ཡ་ང་བ་བཏང་ཡོད་ཅིང་། ལོ་ངོ་འདི་དག་རིང་བོད་མི་སྤུན་ཟླ་ཚོས་རང་ཉིད་ཀྱི་ཚེ་སྲོག་བསྐོར་ནས་བླ་ན་མེད་པའི་ལ་རྒྱ་དང་ཆོས་དད་སྲུང་སླད་རྒྱ་དམར་གཞུང་ལ་ངོ་རྒོལ་མཐའ་གཅིག་ཏུ་བྱས་ཡོད་ཅིང་། ཕྱི་ལོ་1987་ལོ་ནས་ད་ལྟའི་བར་མཚམས་ཆད་མྱོང་མེད། ཕྱི་ལོ་2008་ལོ་ནས་དེང་གི་བར་བོད་མི་མང་པོ་འཛིན་བཟུང་དང་དམར་གསོད་བཏང་ཡོད་ལ། ཧ་ལམ་བོད་མི་36་ལྷག་གིས་རང་ཉིད་མེ་མཆོད་ལ་བཏང་ནས། རྒྱ་དམར་གཞུང་གི་ཡ་ང་སྙིང་རྗེ་མེད་པའི་དྲག་སྤྱོད་ལ་ངོ་རྒོལ་གནང་ཡོད་པས། རང་དབང་ལ་དུང་བའི་འབོད་སྒྲ་དང་ཏཱ་ལའི་བླ་མ་རང་ཡུལ་ལ་བསུ་བའི་སྐད་སྒྲ། གངས་ཅན་མཐོ་སྒང་གཉིས་ལས་དཀྲོགས་ཡོད་པར་མ་ཟད། མགོ་མི་སྒུར་བའི་ལ་རྒྱ་གསུམ་པོས་འགྲོ་བ་མིའི་རིགས་ཀྱི་དང་བ་དྲངས་ཡོད། དང་བ་དྲངས་ཡོད། རིག་གཞུང་ལས་འགུལ་གྱི་དབུ་བཞུགས་ཚོགས་མི་སྐུ་ཞབས་ཡང་ཧྥུང་ཧྥུང་མཆོག་གིས་དཔྱད་གླེང་ཚོགས་འདུའི་སྐབས་གསུངས་དོན། བོད་མི་བཅུ་ཕྲག་ལྷག་གིས་རང་ཉིད་ཀྱི་ཚེ་སྲོག་བསྐོར་ནས་འགྲོ་བ་མིའི་རིགས་ཀྱི་རྒྱུ་འབྲས་བློ་མིག་ལ་ཚོད་བགམ་བྱེད་ཀྱིན་ཡོད་ལ། ཁོང་ཚོ་རང་ཉིད་མེ་རུ་སྤར་ཟིན་ནའང་། འཇིག་རྟེན་འདིས་ད་དུང་ཁོང་ཚོར་དྲང་བདེན་གྱི་ལག་ཟུང་བརྐྱངས་མེད། བོད་མིས་རང་ལུས་མེ་རུ་སྤར་བའི་བྱེད་ཐབས་འོག་སེམས་ནང་གི་ནད་ན་ཚ་ཕྱི་ལ་སྟོན་བཞིན་ཡོད། གནས་སྟངས་འདིའི་འོག་ནས་ད་དུང་དྲག་སྤྱོད་པ་དང་ཚད་མཐོའི་འཚེ་བ་སྨྲ་བ་ནི་དངོས་གནས་ཡང་དག་ཅིག་མ་རེད། ཡུ་རོབ་ནང་དུ་དུས་རབས་དཀྱིལ་མའི་སྐབས། ཆོས་ལུགས་ལྟ་ཚུལ་མི་མཐུན་པ་ཁྲི་སྟོང་མང་པོ་ཆོས་ཁྲིམས་འོག་གསོན་སྲེག་བྱས་པའི་འབྲས་བུ་མུན་ནག་གི་དུས་རབས་འདི་གསལ་བར་བཏང་བར་མ་ཟད། མི་རྣམས་ལ་སེམས་ཁམས་ཀྱི་འབོད་སྒྲ་བསྐྲུན་ཐུབ་ཡོད། དེ་རིང་དཔའ་ཞིང་རྟུལ་ཕོད་ལྡན་པ་བོད་མི་ཚོས་རང་ཉིད་མེ་རུ་སྤར་བའི་འོད་རླབས་ཀྱིས་ཨེ་ཤེ་ཡ་ཤར་མའི་སྐམ་སའི་མུན་ནག་སེལ་ཐུབ་ཡོད་ལ། འདི་ནི་རྒྱ་དམར་གཞུང་གིས་བོད་ཐོག་འཛིན་པའི་ཤེས་རིག་རང་བཞིན་གྱི་རིགས་རྒྱུད་རྩ་སྟོང་སྲིད་བྱུས་ལ་འཐབ་རྩོད་རིགས་ལ་དུས་རབས་ཕྱེད་ཀ་ལྷག་ལ་འཐབ་རྩོད་འདི་རྒྱུན་མཐུད་ནས་ཡོང་སྲིད། རྒྱུན་མཐུད་ནས་ཡོང་ཡོད། བོད་མིའི་རང་ལུས་མེ་མཆོད་ངོ་རྒོལ་གྱི་ སྔོན་དུ་བོད་མི་དུང་ཕྱུར་15་ངོ་ཚ་དགོས་པ་ཆགས་ཡོད། རྒྱུ་མཚན་ནི། རྒྱ་མི་ཚོར་བོད་མི་རང་བཞིན་གྱི་བློ་ཁོག་མེད་ལ། དཔའ་བོའི་འདུ་ཤེས་དེ་བས་ཀྱང་མེད། དེའི་ཕྱིར། རྒྱ་མི་ཚོས་དྲག་སྤྱོད་དང་ལེན་གྱིས་ད་རེས་བར་ཡོང་ཡོད་པ་རེད། རྒྱ་དམར་གཞུང་གིས་ལོ་60་ལྷག་གི་རིང་དུ་བོད་ལ་སྡུག་སྦྱོང་ཚད་མེད་བཏང་བ་ནི། བོད་མིས་རང་ལུས་མེ་མཆོད་ཀྱི་ངོ་རྒོལ་བྱེད་ཀྱིན་པའི་རྩ་བའི་འབྱུང་རྩ་ཆགས་ཡོད། པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་ཡིག་འབྲུ་700་འི་ནང་དུ་དོན་དག་འདི་འདྲ་ཞིག་བཀོད་ཡོད། བོད་མི་དམར་གསོད་བཏང་རྗེས། བོད་སྡེ་མང་ཆེ་བའི་ནང་དུ་རྒན་འཁོགས་དང་ཕྲུ་གུ་མ་གཏོགས་ལྷག་མེད་ཅིང་། སྐྱེས་པ་མང་ཆེ་བ་བསད་ཟིན། དེ་ལས་ཀྱང་ཡ་ང་བ་ནི། བོད་མི་རྣམས་དམར་གསོད་བཏང་རྗེས། ཕུང་པོ་མཐའ་དག་དོང་ནང་དུ་གཡུགས་ཤིང་། དེའི་སྟེང་ལ་ས་བཀབ་རྗེས། ཤ་ཉེ་སྤུན་མཆེད་དག་བཙན་གྱིས་ཁྲིད་ཡོད་དེ། དེའི་སྟེང་དུ་གར་འཁྲབ་ནས་བྲག་གཤོང་གི་ རྒྱལ་ཁར་དགའ་བསུ་བྱེད་དུ་བཅུག་ཡོད། དེ་བས། བོད་མི་ནང་ཁུལ་དུ་རང་དབང་རྩོད་ལེན་བྱེད་ཕྱོགས་ཐད་དབུ་མའི་ལམ་དང་རྒྱལ་ཁབ་སླར་གསོ་སྟེ། ལྟ་ཚུལ་མི་མཐུན་པ་གཉིས་ཀྱི་བར་དུ་རྩོད་གླེང་བྱེད་ཀྱིན་འདུག་ཡིན་ན་ཡང་། རྒྱ་དམར་གྱི་ལག་ནས་བོད་དོན་མཚུངས་པའི་རང་སྐྱོང་ཐོབ་སྲིད་ཀྱི་མ་རེད་ལ། རྒྱལ་ཁབ་བསྐྱར་གསོ་དེ་བས་ཀྱང་བཤད་མ་དགོས་པ་ཞིག་རེད། རྩོད་གླེང་འདིར་དགོས་པ་ཆེར་མི་འདུག་བོད་མི་བཅུ་གྲངས་ལྷག་གིས་རང་ཉིད་མེ་རུ་སྤར་ནས་འཐབ་རྩོད་གནང་བ་འདིས་བོད་ཀྱི་རང་དབང་ལས་འགུལ་སྐྱོ་གདུང་སྙན་ངག་རིང་མོའི་དུས་རབས་སུ་སླེབས་ཡོད་པས། ཚང་མས་དཔའ་བོའི་སྡེ་ལ་བསྔགས་བརྗོད་གནང་རོགས། ང་ཚོ་བོད་མིས་མེ་མཆོད་ངོ་རྒོལ་དང་ལྷན་དུ་རྒྱ་དམར་སྲིད་གཞུང་མགོ་རྟིང་སློག་ནས་ཨེ་ཤེ་ཡ་ཤར་མའི་སྐམ་སར་རང་དབང་གི་ཉི་གཞོན་བསུ་རུ་བསྐྱོད་ཆོག་ཕྱི་ལོ་2012ཟླ་4པའི་ཚེས་30ཉིན། རྒྱུན་ཆེན།